རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our ཀུས་ནང་མི་channel. ད་ཡང་དེ་རིང་ང་ཚོ་ད་ལྟ་ང་ལས་ཀ་གྲོལ་ཚར་ཟིན། ད་ལྟ་ང་ཚོ་འདི་ནས་ད་ལྟ་ང་ཚོ་ཤོ་པིང་མོལ་ཆེན་པོ་ཅིག་ཡོད་རེད། དེ་ལ་ཨ་ནི་བསྟན་ཟླ་བ་དང་གསལ་སྒྲོན་ལགས་ཚོ་ཅ་ལག་ཞིག་ཉོ་བར་འགྲོ་ཡས་རེད། ག་ཅི་ལབ་ན་མོ་ད་ལྟ་མོ་རང་གི་གྲོགས་མོ་ཅིག་གི་མོ་རང་བུ་གསོ་ཁང་གཅིག་པ་བུ་མོ་ཅིག་གི་ད་ལྟ་སྐྱེས་སྐར་རེད། དེ་ལ་ང་ཚོ་རྔན་པ་ཅིག་ཉོ་བར་འགྲོ་ཡས་རེད། ཞོར་དེ་ལ་ཁོ་རང་གཉིས་ལ་རྔན་པ་ཉོ་ཡས་རེད། ཨ་ནི་འདི་ཚར་ཚར་བ་དང་ང་ཚོ་གི་ད་ལྟ་སྦ་སལ་ལ་ཡ་KFC་གི་ཚོང་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། ཁ་སང་ནས་ང་ཚོ་འགྲོ་དགོས་འགྲོ་དགོས་བསམ་སོང་། འགྲོ་ཡས་རག་མ་སོང་། ད་དེ་རིང་ང་ཚོ་གོ་སྐབས་སྟོན་བྱས་འགྲོ་ཡས་ཡིན་ཕ་གི་ལ། ཨ་ནི་རྣམ་པ་ཚོ་ལ་ཕ་གིའི་KFC་དེ་ག་བ་ལ་ཆགས་ཤག་སྦ་སལ་གི་ས་ཆ། ཨ་ནི་འོ་འདི་རྣམ་པ་ཚོ་ལ་ཏོག་ཙམ་ཨེགས་པི་ལོར་བྱེད་ཡས་ཡིན། ཨ་ནི་ང་ཚོ་ད་ལྟ་ཤོ་པིང་མོལ་དེ་རྣམ་པ་ཚོ་ལ་སྟོན་བྱེད་ཡས་ཡིན། སོང་ཙང་ད་ལྟ་ང་ཚོ་མཉམ་དུ་ལ་ཡ། བསྟན་འཛིན་ཟླ་བ། བསྟན་འཛིན་ཟླ་བ། ཨ་ནི་ཨ་ཅག་གསལ་སྒྲོན། ཨ་ནི་མ་མི་ཆུ་སྐྱིད། ད་ང་ཚོ་ཚང་མ་ཨ་ནི་འགྲོ་ཡས་ཡིན། རྣམ་པ་ཚང་མ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོའི་གི་ཨ་ནི་ཤོ་པིང་མོལ་དང་ཨ་ནི་KFC་ཚོང་ཁང་དང་ཆ་ཚང་འདྲ་བོ་ཅིག་ང་ཚོ་རྣམ་པ་ཚོ་ལ་ཡ་ཨ་ནི་བརྙན་ཐུང་བརྒྱུད་ལམ་སྟོན་གྱི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་བརྙན་ཐུང་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་གསལ་སྒྲོན་ཅིག་ལབ་ཡོད་ཨ་ཕ་ང་ཚོ་སབ་སི་ཀ་རའི་བར་ལ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད་མང་པོ་ཡོད། Good. ཨ་ནི་འདི་དེ་ན་ད་KFC་ལ་འགྲོ་ཡས་རེད། ཨ་ནི་རྔན་པ་ཉོ་ག་འགྲོ་ཡས་རེད། ད་ད་ངའི་པཱ་ལགས་ཡིན་ལ་ཟེར་བ། ངའི་གྲོགས་མོ་ག་ཅིག་སྐྱེས་སྐར་ཅིག་ལ་རེད། འོ་འདི་ཨིན་ཇི་རེད། ངའི་ཀིན་ཌར་གཱར་ཌེན་སློབ་གྲྭ་གཅིག་པ་རེད། འོ་འདི་ད་ལྟ་སང་ཉིན་རེད་བ། དེ་འདི་ཨ་ནི་འོ་འདི་འདི་ལ་ཡིན་མོ་ད། ཅ་ལག་ནི་རྔན་པ་དེ་དེ་ཉོས་རེད། གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཅའོ། ཨ་ཕ་ལ། ཨོ་འདི་དུག་ལོག་བཙོང་ས་ལ་ད་འགྲོ། ད་ད་ད་བ་ཨེ་འགྲོ་ཤི། ལགས་སོ། ད་མོལ་འདི་ནང་ལོགས་འདི་འགྲོ་ཞིག་དེ་རིང་གཟའ་པ་སངས་ལ་སྟོང་པ་རེད། ཟླ་བ་མ་ཁེ་བ་ཆེ་ཡ་དེ་དེ་བ་ལ་བཀའ་བཀྱོན་བཏང་གི་ད་མི། ངེད་ཀྱི་ད་ལྟ་ཕིཊ་ནེས་རྩེ་ས་དེ་ད་ག་རང་ཁྱེར་བསྡད་ཡོད་རེད། ངས་ཕིཊ་ནེས་རྩེ་ས་དེ་དེ་ནས་ཡར་དེ་ཐོག་ས་གཉིས་པ་ལ། ད་ང་ཚོ་དེ་གསལ་སྒྲོན་ང་ཚོ་རྩེད་མོ་རྩེ་ས་ཉོ་ས་དེ་སླེབས་སོང་། གསལ་སྒྲོན་དེ་ལྟ་ཡར་ད་ག་རེ་ག་རེ་བཙོང་ཡ། གསལ་སྒྲོན་གྱི་གྲོགས་མོ་ལ་རྩེད་མོ་རྩེ་ག་རེ་ཉོ་ལྟ་ཡར་ད། སི་ལའིམ་ཉོས་ཡིན་པས་ཨ་ཕ། ཡ། རྩེད་མོ་རྩེ་སྟངས་ཤེས་ཀྱི་ཡོད་དེ། ཡ། ཨོ་ཁེ། ཨ་ནི་ཨ་ཅག་དེ། མོ་དེ་ཉོ་གི་ལ་སྟེ་སི་ཀུའི་ཤི་མེ་ལོན་སྟོན་དང་ཨ་ཕ། ང་ད་ལྟ་ཀོན་ཕིའུ་སི་ཆགས་འདུག་ཨོ། ཟླ་བ་ད་དེ་ཉོས་ཡིན་ཟེར་ཏེ། དེ་ཡག་པོ་དེ་ཨ་མ། Es kostet 16,96, ist gut? Ja. Oh, box, box. ཨོ་ཟླ་བ། ཤོག་ཟླ་བ་ཤོག་ཟླ་བ་ཤོག་ད་པ་པི་ཀིན་འགྲོ་ཡ་འགྲོ། ཡ་ད། དེ། བསྟན་ཟླ་བ་ག་ཅིག་མོ་ཊ་ཅིག་གོ་ཚོ་དེ། དེ་ད་ལྟ་མོལ་དེ་ཅ་ལག་ཉོས་དང་ཚང་མ་ཉོས་ཚར་ཡིན་རེད་བ། གསལ་སྒྲོན་ད་ལྟ་རྩེད་མོ་རྩེ་ད་ཟླ་བ་ལ་རྩེད་མོ་རྩེ་ད་ང་ཚོ་ཚང་མ་ཉོས་ཚར་ཡིན། ད་ང་ཚོ་ད་ལྟ་ཁ་ཐུག་KFC་ལ་འགྲོ་གི་ཡོད། ད་KFC་དེ་ང་ཚོ་ག་འདྲས་དུ་བྲོ་བ་ཅིག་ལྟ་ཡ་ཡིན་ད། ད་ད་རིང་གནམ་གཤིས་ཡ་ཡོད་ཡག་པོ་འདུག་གཟའ་པ་སངས་བྱས་རེད་བ། རྣམ་པ་ཚོ་དེ་སྲིད་ད་རེད་བ། ཡ་ཡོད་སྐྱིད་མདོག་ཁ་པོ་ཉི་མ་ཡ་ཡོད་ཡག་པོ་ཤར་ཏེ་ཅིག་བ་ས་ལ། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨ་ནི་ང་ཚོ་རྣམ་པ་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། ལགས་སོ། ད་ང་ཚོ་ད་ལྟ་KFC་ཏག་ཏག་དེ་སླེབས་སོང་། བ་ས་ལ་ད་ལྟ་ངེད་ཀྱི་KFC་ཞིག་ཆོད་ཡོད་ལགས་སོ། འོང་འདི་ད་ད་ལྟ་རང་དེ་སླེབས་སོང་། ཨེ་ངས་རྣམ་པ་ཚོ་ལ་སྟོན་དགོས་ར། KFC་དེ་ག་བ་ཡོད་མེད། KFC་དེ་རེད་ཤག་ད་ང་ད་ལྟ་གསང་སྤྱོད་ལས་ཡིན་བ། ཨེ་ངས་ད་ལྟ་འདི་ནི་ཐོག་ས་གཉིས་འདུག་ཅི་དང་འདི་KFC་ཟ་ཐབས། ཨེ་ངས་རྣམ་པ་ཚོ་ཁྱུག་སྟོན་འོང་ར། ད་ང་ཚོ་མེ་ནུ་སླེབས་སོང་དེ། Saturday happy? Yeah. ཨ་མ་happy? ཟླ་བ་happy? ཟླ་བ་ཨ་ཕ་ད་ད། ཝའོ། ད་ང་ཚོ་དེ་ཟ་ཡ་ཡིན། གང་ཟག་ཐོག་ས་གཉིས་པ་དེ་དེ་ཡག་པོ་འདུག་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་དེ་ཀོ་ལ་དང་པེབ་སི་དང་བཏུང་ཡས་རེད་ཤག་དེ་སོ་སོ་སོ་ར་ཁོང་ཚོ་གི་དེ་འགྲིག་གི་འདུག་སྟོང་པ་བྱས་སོ་སོ་དེ་ནས་ལེན། ཟླ་བ་ཞིམ་པོ་དེ། ཡ། ཨོ་ཁེ། ཝའོ། རྩེད་མོ་རྩེ་ཞིམ་པོ་འདུག་ཨ། ཡ་ཆུ་གི་ཏེ་སི་ད་ད། ད་ག་འདྲ་འདུག་ཁྱེད་ནི་བར་དོ་ཅིག་ཉུང་ནས་ཁ་སང་ར། ད་འདི་སྒོ་ཕྱེ་ནས་ག་ཚོད་འགྲོ་གི་རེད། ཨ་མ་ལ་ཡོད། ཅི་འདྲ་ཞུ་བ་ད་རེས་གསུངས་ནས་ཁྱེད་རེད་ལ། དེ་འདྲ་འགྲོ་གི་མ་རེད། ཉི་མ་དང་པོ་ལ་མི་8000་རེ་བཞག་འགྲོ་ན། 8000། ཨ་མ་ཀེ། ཨོ་པན་ག་ཨོ་པ་ནིང་ཌེ་ག་དེ་དོ། ཨ་མ་ཆུ་གི་ང་གཉིས་ག་རེ་ང་རེད། མེ་ནུ་ང་ར། འདི་ངའི་ག་ཅིག་རེད་བ་ཁ་ལ། ཨ་མ་ཀེ། ང་ད་ཞེ་དྲག་དགའ་བོ་མེད། ཆུ་གི་སྙིང་རྗེ་དགའ་བོ་འདུག་ཨ་ཡང་། KFC། དེ་བཞིན་ད་རིང་ང་ཚོ་KFC་ཟ་ག་སླེབས་ས་དེ། ཨོ་མན་པེ་མེ་ཧུང་དེ་ད་ཞིམ་མདོག་ཁ་པོ་འདུག་ད། ང་KFC་ཐེངས་མ་དང་པོ་ལས། སེ་འབྲས་ཚར་དང་པོ་ལས་སྙིང་རྗེ་ར་བ། ཞིམ་པོ་འདུག་ཨ་བ། ཅི་ཀན་ནུ་གེཊ་དང་གཅིག་པ་རེད་དེ། ཟླ་བ་ཞིམ་པོ་འདུག་ཨ་བ། ཨོ་ད་ཡག་པོ་ཟ་ལོ། པ་མ། ཞིམ་པོ་འདུག་ཨ་མ། ཟླ་བ་ག་རེ་ཟ་གི་ཡོད་སྟོན་དང་ཨ་མ་ལ། ཨོ་ཅི་ཀན། པ་པི་ག་འདྲ་འདུག་ཞིམ་པོ་འདུག་ཨ་ཁ་ཚོ། ང་ལ་དུས་ཆུང་ཙག་ཆུ་གི་ཡང་དགའ་བོ་ར་སྙིང་རྗེ། སེ་ཏྲོན། ངའི་བུ་མོ་མཛེས་མ། ཞིམ་པོ་འདུག་ཞིམ་པོ་འདུག་ཡག་པོ་འདུག་ལགས་སོ། ཨ་ནི་ད་ང་ཚོ་KFC་ཟ་ཚར་ཡིན་རེད་བ། ད་ང་ཚོ་ནང་ལོག་འགྲོ་ཡ་ཡིན། ཨ་ནི་རྗེས་མ་ནི་ཡང་ཀན་ཏོན་གཞན་པ་དེ་བ་ནས་ཡོང་མཁན་དེ་འདྲ་ཡིན་པ་ཡིན་ན། ད་ལྟ་Bahnhof་ནས་རེད་བ། ཁྱེད་ཚོ་ཊེན་ནམ་བར་8པ་འཇུས་པ་ཡིན་ན། ཨ་ནི་བྷ་ཕི་ཛ་པ་ལ་སི་ལབ་ས་དེ་བབས་ན་བབས་ཚུལ་གཉིས་གསུམ་ཟེར་ལ། བབས་པ་ཡིན་ན་དེ་ནས་ཨ་ནི་ཁ་ཐུག་འདུག་དེ་ལ་གང་ལྟར་མེན་མར་ཀེཊ་དེ་བ་ལ་རེད་ཤག་KFC་དེ། ལགས་སོ། ད་ང་ཚོ་ཤར་རྒྱག་ནང་ལོག་འགྲོ་ཡ་ཡིན། རྒྱུ་སེ་རིང་རྒྱུ། Night view པ་སུ་དེ། མི་དེ་ཚོ་ཁྱིམ་བདག་པོ་དེ་ཤ་ཟུར་དེ་ལ། གཟའ་པ་སངས་ལ་མི་ཚང་མ་ཁྱིམ་བདག་པོ་ཞིག་དེ་ཤ། འགྲོ། གནམ་གཤིས་སྐྱིད་པོ་དེ་བུ་མོ། ཡ། ཡ། སེལ་ཌོན། ཟླ་བ། ཚ་བོ་འགྲོ་གི་དེ། ཡ། གནམ་གཤིས་ཡ་ཡོད་སྐྱིད་པོ་ད་ད་རིང་། ད་རིང་གནམ་གཤིས་ཧང་སངས་ཡ་དོ་ཧང་སངས་ཡ། དེ། ཨ་མ་དེ་ཡོང་གི་འདུག་གསལ་སྒྲོན་མཉམ་པོ། ཟླ་བ་ང་མཉམ་འགྲོ་རྒྱུ་རེད། ཟླ་བ། ཨ་ཕ་ད་ཟེ། Let's go. ལགས་སོ། ད་ང་ཚོ་དེ་KFC་དེ་ཟ་ཚར་ཡིན། ཨ་ནི་ཕལ་ཆེར་ནག་ཁུང་ཆགས་འགྲོ་འདུག་ཆུ་ཚོད་8་པ་ཡོད་ས་རེད་ཤག་ཨ་ནི་ང་ཚོ་ད་ག་ལེ་ག་ལེ་ཡང་རང་ཡུལ་ཕྱོགས་ལ་ལོག་འགྲོ་གི་ཡོད། ད་རེས་དཔེ་སྐྱིད་པོ་བྱུང་སོང་། སེ་འདྲ་སྐྱིད་པོ་བྱུང་སོང་ཨ་ཕ། ཡ། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ད་རིང་ལས་ཀ་གྲོལ་བྱས་ནས་ཨ་ནི་ང་རང་འདི་ནང་མི་མཉམ་དུ་ལ་ཡ། ང་ཚོ་ད་ལྟ་ཕ་གིར་ད་ལྟ་མོལ་ཅིག་ཡོད་རེད། དེ་ལ་འཁྱམས་བྱས། ཨ་ནི་དེ་ནས་ད་ལྟ་KFC་ཚོང་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། ང་ཚོ་ས་གནས་སྦ་ས་ལ་ཡ། ཨ་ནི་དེ་ལ་ང་ཚོ་འགྲོ་བཞིན་ཡིན་པ། ཨ་ནི་དེ་ལ་འགྲོ་བྱས་ད་ད་ལྟ་ནང་སླེབས་ཚར་ཟིན། ཨ་ནི་ད་རྣམ་པ་ཚོ་ལ་ཡང་ངེད་ཀྱིས་ད་ལྟ་གསལ་བཤད་བྱེད་དགོས་བསམ་སོང་། ཀི་ལེ་རི་ཕི་ཀེ་ཤན། ག་རེ་ཡིན་ཟེར་ན་ཁ་སང་ངེད་ཀྱིས་ད་ལྟ་བརྙན་ཐུང་ཅིག་ཉེ་ཆར་ལེ་ཊེསི་བརྙན་ཐུང་ཅིག་བཏང་ཡིན། འདི་ག་རེ་ཡིན་ཟེར་ན། ཁ་སང་ང་རང་གི་མདུན་ལ་ཡ་ཨ་ནི་ཅིག་ད་ལྟ་སུད་སི་གི་སྤོ་ལགས་ད་ལྟ་ལོ་ཡར་བྱས་པ་ཅིག་ལ་འདུག་འཕྲོག་བཅོམ་བྱེད་རྒྱུ་གི་ངེད་ཀྱི་བརྙན་ཐུང་ཅིག་རྣམ་པ་ཚོ་ལ་ང་རང་མིག་མཐོང་ལག་ཟིན་བྱུང་རྒྱུ་ཅིག་མར་གསལ་བཤད་ཞུས་ཡིན། ད་དེ་ལ་མང་ཆེ་གིས་མཆན་ཡག་པོ་བསྐྱོན་ཤག་མང་ཆེ་འདྲ་བོ་ཅིག་གིས་ནི་དངོས་གནས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་དེ་ཐུགས་འགན་གསོས་པ་ཡོང་ས་རེད། མ་འོངས་པ་གཟབ་གཟབ་བྱེད་དེ་གལ་ཆེན་པོ་རེད་ཤག་དེ་འདྲའི་ལབ་ནས་པོ་ཟི་ཊིབ་ཀོ་མེན་ཊི་དཔེ་མང་པོ་འདུག་ཡིན་ན་ཡང་ད་ལྟ་དེའི་བར་ལ་ཡ་ཁ་ཤས་ཅིག་གིས་ད་ལྟ། ད་ངེད་ཀྱི་བཤད་སྟངས་མ་འགྲིག་ཡིན་ན་ཡང་རྣམ་པ་ཚོ་ཡག་པོ་གསན་མེད་ཡིན་ན། འདི་འདྲའི་ཐོག་ནས་ཏོག་ཙམ་ངེད་ཀྱི་གོ་ནོར་འདྲ་བོ་ཐེབས་ཡིན་ན་བསམ་གྱི་འདུག་རྣམ་པ་ཚོ་མང་པོ་ཅིག་ག་རེ་བྲིས་ཤག་ཟེར་ན། ཁྱེད་རང་གིས་ཨ་ནི་འདུག་ལྟད་མོ་ལྟ་བསྡད་ཤག་ཁྱེད་རང་གིས་དམིགས་བསལ་གྱི་ཅིག་རོགས་པ་བྱེད་ཡས་ད་འདི་འདྲས་བྱེད་མི་འདུག་ཨ་ནི་ཉེན་རྟོག་པ་ལ་ཁ་པར་བཏང་མི་འདུག་ཨ་ནི་བློ་ཕམ་པོ་བྱུང་སོང་ཁོ་རང་ཚོ་གིས་དེ་འདྲས་ལབ་ནས་ཨ་ནི་ཡང་མཆན་དེ་འདྲས་བསྐྱོན་ཤག་ད་ངེད་ཀྱི་སྤྱིར་བཏང་ནས་བརྙན་ཐུང་གཟིགས་མཁན་ནང་ན་ད་ལྟ་ང་རང་གི་འདུག་སོ་ཞིབ་འཇུག་བྱེད་དུས་ཙམ་པ་ལ་ཤུགས་ཆེ་ཅིག་རྒྱ་གར་ནས་གཟིགས་ཀྱི་འདུག་ར་བ། གཉིས་པ་དེ་ནི་སུད་སི་ཁོ་རང་ནས་གཟིགས་ཀྱི་འདུག་གསུམ་པ་དེ་ཨ་རི་ནས་གཟིགས་ཀྱི་འདུག་ད་ངེད་ཀྱིས་ད་རིང་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན། སྤྱིར་བཏང་ངེད་ཀྱི་འདི་ད་ལྟ་ང་རང་དངོས་སུ་འདི་གནས་སྟངས་བྱུང་རྒྱུ་འདི་ངེད་ཀྱིས་ཤེས་དུས་ཙམ་པ་ལ་ཡ། ཨ་ནི་སྤོ་ལགས་འདི་གི་དང་པོ་ཁ་པར་འཕྲོག་སོང་། དེ་ནས་པར་སི་འཕྲོག་སོང་། དེ་ནས་ཁོ་གི་ཆུ་ཚོད་འཕྲོག་སོང་ལབ་དུས་ཙམ་པ་ལ་ངས་བཤད་སྟངས་འདི་ང་རང་གི་ད་ག་ལེ་འདྲ་བོ་ཅིག་བཤད་རེད་མ་གཏོགས་འདི་ཚང་མ་གནས་ཚུལ་བྱུང་དུས་ཙམ་པ་ལ་ཡ། སྐར་མ་50་བའི་འགོར་མ་སོང་། དེ་ག་ཅི་ན་ཁོ་ཚོ་ཚང་མ་ཨེག་སི་པར་ཊི་དེ་འདྲ་རེད་བ། ད་གང་ལྟར་དེ་སྤུ་གུ་ཕོ་གསར་དེ་ཚོ་རྐུ་མ་རྒྱག་མཁན་དེ་ཚོ། ཨ་ལེ་དང་པོ་ང་རང་ཚོ་གི་ཕ་གིའི་གནས་སྟངས་དེ་མཐོང་དུས་ཁོ་རང་ནས་ཨ་ལེ་དང་པོ་ཡིད་མ་ཆེས་འདྲ་བོ་བྱུང་སོང་བ། ང་རང་ཚོ་ཆ་ཚང་འདྲ་བོ་ཅིག་ཧང་སངས་བསྡད་ཡོད། ག་ཅི་ཟེར་ན་ང་དེ་འདྲའི་སུད་སི་ལ་སླེབས་ནས་ལོ་དེ་འདྲ་མང་པོ་འགྲོ་སོང་། ཡིན་ན་ངས་ཚར་དང་པོ་ཡིན་པ། དེ་འདྲས་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ནས་ཨ་ནི་ལམ་སང་ཕར་ཕྱོགས་ངོས་དེ་ལ་འདུག་འཕྲོག་བཅོམ་བྱས་ཏེ། ཡིན་ན་ཁོང་ཚོས་ཀྱིས་སྤོ་ལགས་དེ་ལ་གཞུས་རྡུང་དེ་འདྲས་བྱས་ཡོད་མ་རེད་ད། སྤོ་ལགས་དེ་ཁོ་རང་འདུག་སའི་ཀལ་རྡུང་ག་རྒྱག་ཡིན་མདོག་མདོག་བྱས། སྤོ་ལགས་དེ་མར་ས་ཁྲ་ལ་རིལ། ཁོ་རང་དེ་དཔྲལ་ཀོ་སྒང་ལ་ཏོག་ཙམ་ཅིག་རྨ་འདྲ་བོ་ད་བཟོས་ད་མི་འདུག་བརྡབས་ཡིན་ས་རེད། ཤུགས་ཆེན་པོ་ཁོ་རང་ལག་པ་འདུག་འཆམ་གྱི་འདུག་ཏོག་ཙམ་ཅིག་ཨ་ནི་དྲན་པ་ཏོག་ཙམ་འཐོར་གྱི་འདྲ་བོ་ཆགས་ཤག་དེ་མ་གཏོགས་ཅིག་ཡང་ཁོང་ཚོས་ཁོ་རང་ཚོ་ཅ་ལག་དེ་ག་དེ་འཁྱེར། སྤོ་ལགས་ལ་ཅ་ལག་ག་རེ་ཡོད་ཀྱི་འདུག་ཅིག་འཁྱེར། ཨ་ནི་ལམ་སང་དེ་ནས་བྲོས་སོང་བ། སྤུ་གུ་ཚང་མ་ཐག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 ་ལ་བྲོས་སོང་བ། ཨ་ནི་སྤོ་ལགས་དེ་ག་ཅན་ཅིག་ནས་ཁོ་རང་ཏོག་ཙམ་མར་བརྡབ་རྒྱུ་དེ་འདུག་ཏོག་ཙམ་ཐང་དུས་ཙམ་པ་ལ་ཨ་ནི་ཁོ་རང་ཡང་ཁོ་རང་གི་ད་ལྟ་རྐང་འཁོར་དེ་འཁྱེར། ཁོ་རང་ཡང་འདུག་ཕར་ཤར་རྒྱག་ལོག་སོང་བ། ང་ཚོ་རྦད་ཁོ་རང་འདི་གནས་ཚུལ་འདི་ཚར་དང་པོ་མཐོང་གི་ཡོད་ད་མི་ཚེ་ལ་སུད་སི་ནང་སླེབས་ནས། འདིས་ང་རང་ཚོ་ཤོག་ཅིག་ཁྲིད། གཉིས་ལྡན་ད་ནང་ང་རང་སྐྱེ་དམན་ཡིན་ན་མོ་རང་ཅིག་ཚ་ག་ཚ་གི་འདྲ་བོ་ཆགས་སོང་ཨ། ཕ་ནིག་ལབ་དགོས་རེད་བ། ཨ་མ་སྙིང་རྗེ་ད་སྤོ་དེ་དེ་འདྲས་བྱས་སོང་། སྤོ་དེ་ལ་དེ་འདྲས་བྱས་སོང་ལབ་ནས་ཕ་མ་གི་རི་ཨེག་ཤན་ལྟ་དུས་ཙམ་པ་ལ་སྤུ་གུ་ཡི་ནར་ཝ་སི་ཆགས་འགྲོ་གི་འདུག་ཨ། ངའི་བུ་དང་སྟབས་ཡང་ད་རུང་ཁོ་ཏོག་ཙམ་ཁོ་ཉལ་བསྡད་ཡོད་རེད། ངའི་བུ་མོ་ཡི་ལམ་སང་མོ་ངུ་འགྲོ་ངུ་འགྲོ་འདྲ་བོ་བྱས་ནས་རྐུ་མ་ཨ་མ་གི་རྐུ་མ་རེད་ཤག་རྐུ་མ་རེད་ཤག་ལབ་ནས་རྦད་ཁོ་རང་ཨ་མ་གི་ཏོག་ཙམ་ཕ་ནིག་འདྲ་བོ་བྱེད་དུས་ཙམ་པ་སྤུ་གུ་ཡི་ལམ་སང་ཚ་ག་ཚ་གི་ཆགས། སྤུ་གུ་ནར་ཝ་སི་ཆགས། སྤུ་གུ་ངུས་སོང་ཨ། མོ་ངུ་འགྲོ་ངུ་འགྲོ་བྱས་ནས་རྦད་ངུས་སོང་ཨ་རྗེས་ལ། ད་དེ་འདྲའི་བར་ལ་ད་དང་པོ་སོ་སོ་ཕེ་མི་ལི་ལྟ་དགོས་རེད་པས། ཡང་ཕ་གི་ལ་རོགས་པ་བྱེད་ག་འགྲོ་དགོས་རེད་པས། ཁ་ཤས་ལ་ཁྱེད་རང་པར་དང་བི་ཌི་ཡོ་འདྲ་རྒྱག་འདུག་མི་དེ་འདྲའི་རྒྱག་ཡས་ཀྱི་ཅན་སི་ཁོ་རང་མི་འདུག་ག་ཅི་ཟེར་ན་ཁོ་ཚོ་ཕ་གི་ལ་ཚང་མ་སྲུང་བསྡད་ཡོད་རེད་བ། འདི་ག་ལ་ཁོ་རང་ཚོ་འདི་ག་ལ་ཕོ་གསར་རེད། ཤོག་གུ་མ་འགྲིག་རྒྱུ་ལུང་པ་གཞན་པ་ནས་སླེབས་རྒྱུ་མི་རིགས་འདྲ་མི་འདྲ་མཉམ་དུ་འདྲེས་བསྡད་ཡོད་རེད། ངས་འདི་དེ་བ་པར་དང་བི་ཌི་ཡོ་འདྲ་བོ་རྒྱག་ག་བྱས་ན་འདི་བར་ནས་གཅིག་སླེབས་སོང་ན། ཅིག་གི་གྲི་འདྲ་བོ་དང་དེ་འདྲའི་འཁྱེར་ནས་སླེབས་བྱས་ནས་ང་ལ་བཙུགས་དེ་འདྲ་བྱས་པ་ཡིན་ན་ཚར་བ་ནི་ངའི་ནང་མི་སུ་ལྟ་གི་ར། སོང་ཙང་འདི་ཚོ་གནས་སྟངས་འདི་ཚོ་བཤད་དུས་ལས་སླ་པོ་འདྲ་བོ་ཅིག་ཡོད་རེད། ཡིན་ན་འདི་གཟབ་གཟབ་ཧེན་ཌལ་མ་བྱས་ན་འདི་ཉེན་ཁ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད་བ། རྗེས་ལ་ང་མོ་ཊ་ནང་ལ་འགྲོ་ཚར་ནས་གལ་སྲིད་ངེད་ཀྱིས་ཉེན་རྟོག་པ་ལ་ཁ་པར་བཏང་པ་ཡིན་ན་ཡང་ཁ་པར་བཏང་ནས་ང་ག་རེ་ལབ་དགོས། ཉེན་རྟོག་པ་ལ་གནས་སྟངས་འདི་འདྲས་ཅིག་ཆགས་སོང་། སི་ཅུ་ཨེ་ཤན་འདི་འདྲས་ཆགས་སོང་ལབ་ན་ཕ་གི་ལ་རྐུ་མ་བསྟན་ཡ་ཡོད་མ་རེད། སྤོ་ལགས་འདི་ཡ་ཡོད་མ་རེད། སྤོ་ལགས་དེ་འཐོམ་སང་དུས་ཙམ་པ་ཁོ་རང་རྐང་སྒར་བཏང་འགྲོ་སོང་བ། འདི་ག་ལ་སྐབས་དེ་དུས་ཕ་གི་ལ་ཡ་སུད་སི་ཁོ་རང་གི་མི་རིགས། ཕོ་གསར་མོ་གསར་ལོ་གཞོན་པ་གཟའ་པ་སངས་ཉིན་མོ་དེ་ལ་མང་པོ་ཅིག་ཕ་གིའི་མདུན་དེ་ལ་སྐྱིད་པོ་བྱས་བསྡད་ཡོད་རེད། སུ་གཅིག་གིས་ཇུས་གཏོགས་བྱེད་མ་སོང་། འདི་ག་ལ་སྤོ་ལགས་ཀྱིས་སྐད་རྒྱག་ནས་ང་དེ་ད་ང་ལ་དེ་འཕྲོག་བཅོམ་བྱེད་ཀྱི་འདུག་ང་ལ་རོགས་པ་བྱེད་ད་དེ་འདྲས་ཅེས་སྤོ་ལགས་དེ་ཁོ་རང་གི་ཁ་ནས་ལབ་མ་སོང་། གང་ལྟར་མིག་རྩ་ལ་འདུག་ཤུགས་ཙམ་ཅིག་སྤུ་གུ་ཚོ་གིས་རོགས་པ་བྱེད་ཀྱི་ཡོད་འདྲ་བོ་བྱས། ཨ་ནི། མགྱོགས་པོ་ཞེ་པོ་ཅིག་ཁོ་རང་ཚོ་ད་ཁོ་ཚོ་ཚང་མ་པེག་ཊིས་ཡོད་རེད་བ། ཁོ་རང་ཚོ་སྦྱང་ཆུད་བསྡད་ཡོད་རེད་བ། ཅ་ལག་དེ་ཚོ་ག་འདྲས་སྟོན་དགོས་ཡོད་མེད། མགྱོགས་པོ་མགྱོགས་པོ་མགྱོགས་པོ་ཞེ་པོ་ཅིག་སྟོན་བྱས་ནས་གང་ལྟར། དུས་ཚོད་ཐུང་ཐུང་ཅིག་ནང་ལ་ཁོ་ཚོ་གིས་ལམ་སང་འདི། ཁོ་རང་ཚོ་ཅ་ལག་འཁྱེར་དགོས་དེ་ཚོ་འཁྱེར་བྱས་ནས་ལམ་སང་བྲོས་སོང་བ། འོ་འདི་ངས་རྣམ་པ་ཚོ་ལ་ཡང་གསལ་བཤད་ཅིག་ཞུ་ན་བསམ་སོང་བ། ངེད་ཀྱིས་འདི་ངའི་བརྙན་ཐུང་དེ་ལ་ལྷོད་ལྷོད་འདྲ་བོ་ཞུ་དུས་ཙམ་པ་རྣམ་པ་ཚོ་འདི་དྲན་གྱི་ཡོད་ས་ར། ཨ་ནི་ཁོ་རང་གི་མིག་མདུན་ལ་ཡ་གནས་སྟངས་དེ་འདྲས་ཆགས་ཤག་ཨ་ནི་ཁོ་རང་ལྷོད་ལྷོད་བྱས་ནས་ལྟ་ནས་བསྡད་ཤག་ཨ་ནི་རྩ་བ་ཉིད་ནས་མ་རེད་ད། ག་འདི་འདྲའི་སི་ཅུ་ཨེ་ཤན་སྒང་ལ་མི་ག་དུས་ཡིན་ན། ག་རེ་ད་དམིགས་བསལ་ང་ཚོ་འདྲ་བོ་ཡིན་ན་ནང་པ་འདྲ་བོ་ང་ཚོ་ནང་པ་རེད། ཨ་ནི་ཅིག་གི་མི་ལ་སྙིང་རྗེ་འདྲ་བོ་དང་དེ་འདྲའི་རང་བཞིན་གྱི་ང་ཚོ་མཐོང་བ་དང་ཨེ་འདྲ་སྐྱེ་གི་འདུག་བ། ཡིན་ནའི་ཁོ་ཧོབ་ཏུ་མེད་ལམ་སང་ཁོ་ཅིག་གི་རོགས་པ་བྱེད་དང་དེ་འདྲ་བྱེད་ཆོག་ཆོག་ཡོད་མ་རེད། ད་སོ་སོ་མི་རང་རང་ཡིན་ན་སྐད་ཆ་ཁ་ཁ་རེད། སོ་སོ་མཉམ་དུ་ལ་སྤུ་གུ་ཡོད་རེད། སོ་སོ་ནང་མི་ཡོད་དུས་ཙམ་པ་ལ་ཕྱོགས་གང་ཅི་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བ། འོ་འདི་ངས་རྣམ་པ་ཚོ་ལ་གསལ་བཤད་ཞུ་ན་བསམ་སོང་། ཨ་ནི་ཉེན་རྟོག་པ་ལ་ག་ཅི་ནས་ཕོན་བཏང་མང་ཆེ་གི་དེ་ཆེ་ནང་ལ་མང་ཆེ་ལབ་ཤག་ཁྱེད་རང་མོ་ཊ་ནང་སླེབས་ཚར་ནས་ཉེན་རྟོག་པ་ལ་ཕོན་བཏང་བ་ར། ཉེན་རྟོག་པ་ལ་ཕོན་བཏང་ནས་བེད་སྤྱོད་ཡོད་མ་རེད། གང་ཡིན་ཟེར་ན་རྐུ་མ་བྲོས་ཚར་རེད། སྤོ་ལགས་དེ་ཁོ་རང་འཐོམ་སང་དུས་རྐང་སྒར་འཁྱེར་ནས་འགྲོ་ཚར་རེད། ཨ་ནི་འདི་ག་ལ་ཉེན་རྟོག་པ་ལ་ངས་ཁ་པར་བཏང་ཡིན་ན་ང་ལ་ཕ་གི་རང་ལ་ཁྱེད་རང་སྒུག་པ་ལབ་གི་རེད། ང་སྒུག་བསྡད་ཤུགས་བར་ལ་ཉེན་རྟོག་པ་སླེབས་ལ་ཨ་ལ་དང་པོ་ཆུ་ཚོད་ག་ཚོད་འགོར་གི་ཡོད་ན། སྐར་མ་15 20ཆུ་ཚོད་ཕྱེད་ཀ་འགོར་གི་རེད། འདི་བར་ལ་ངའི་སྐྱེ་དམན་དེ་མོ་རང་དེ་ནེར་ཝས་ཆགས་བསྡད་ཡོད་རེད། འདི་ག་ལ་ངའི་བུ་མོ་ངུ་ནས་བརླག་གི་གོ་མ་ཁ་ཅིག་མོ་རང་མི་ཚེ་ནང་ལ་ཚར་དང་པོ་དེ་འདྲའི་ཨིན་སི་ཌེན་ཊི་མཐོང་ཡོད་རེད། ངས་འོ་འདི་རྣམ་པ་ཚོར་ཅིག་ཞུས་བཞག་ན་བསམ་སོང་། འདི་ཉེན་རྟོག་པ་སླེབས་ཚར་ནས་ག་བྱེད་ཀྱི་རེད། ཉེན་རྟོག་པ་ཁྱེད་རང་མིག་མཐོང་ལག་ཟིན་བྱུང་ཤག་ཟེར་ནས་ཤོག་གུ་སྒང་ལ་ས་ཡིག་རྒྱག་བཅུག་གི་རེད། ཨ་ནི། དེའི་རྗེས་ལ་པྲོ་སེས་དེ་ཡང་ཡུན་རིང་པོ་འགྲོ་གི་རེད། རྗེས་ལ་ཡང་ང་སྐད་བཏང་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ད་གལ་སྲིད་ཕ་གི་ལ་དོ་བདག་དེ་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཀྱི་འདུག་ན་ཨ་ཙི་ཡིན་ད་ཡིན་ང་ཚོ་གི་ཏན་ཏན་ང་ཚོ་བྱེད་ཀྱི་རེད་བ། ང་ཚོ་མ་བྱེད་འདྲ་བྱེད་སྙིང་མ་བྲོ་བས་ད་འདྲ་བྱེད་མ་ཐུབ་ཡ་ཡོད་མ་རེད་བ། ཡིན་ན་ཡང་། སྤོ་ལགས་དེ་ལ་ད་དངོས་གནས་ཁོང་ཚོ་གི་རྡུང་། སྤོ་ལགས་དེ་ལ། དེ་དེ་བ་ལ་རྨ་སྡུག་ཅག་དེ་འདྲས་བཟོས། སྤོ་ལགས་དེ་ནས་གྲི་བརྒྱབ། དེ་འདྲས་བྱས་ནས་སྤོ་ལགས་ཕ་གི་རིལ་བསྡད་ཡོད་ན། ཡིན་ད་ཡིན་ཏན་ཏན་ང་ཚོ་མོ་ཊ་ནང་སླེབས་བྱས་ནས་ང་ཚོ་ཁ་པར་བཏང་ནས་དམག་མི་ལ་བཏང་ཡ་ཡིན་རེད་བ། ག་ཅི་ཟེར་ན་སྐབས་དེ་དུས་འདི་ངས་ལ་ཞུས་སོང་ད་ག་རང་རེད། ཁོང་ཚོ་ཁོ་རང་ཚོ་གཙོ་བོ་དེ་ག་རེ་འཕྲོག་བཅོམ་བྱེད་ཡས་དེ་རེད། སྤོ་ལགས་ལ་ཡ་རྡུང་རྡེག་བཏང་ཡས་དང་དེ་འདྲས་རྩ་བ་ཉིད་ནས་མ་རེད། ཁོང་ཚོས་འཕྲོག་བཅོམ་བྱས་ཁོ་རང་ཅ་ལག་འཁྱེར་དགོས་ཡས་དེ་ཚོ་འཁྱེར་དེ་ནས་ཁོང་ཚོ་བྲོས་རེད། སྤོ་ལགས་དེ་ཁོ་རང་ཏོག་ཙམ་མར་བརྡབ་སྐྱོར་དེ་ཏོག་ཙམ་ཅིག་དྲན་པ་ཡར་གསོས་དུས་ཙམ་པ་ལ། ཨ་ནི་ཁོ་རང་ཡི་རྐང་མགོ་རེ་དེ་ཡར་ལངས་ཁོ་རང་འགྲོ་སོང་བ། ད་དེའི་སྐབས་ལ་ཡ་དེའི་ཟུར་དེ་ལ་སྐབས་དེ་དུས་གཟའ་པ་སངས་ཉིན་མོ་དེ་སུད་སི་ཁོ་རང་གི་མི་སྟོམ་ནག་པོ་ཡོད་རེད། མི་སུ་གཅིག་སླེབས་མ་སོང་། རོགས་པ་བྱེད་ག་མི་རང་རང་ཕོ་གསར་དེ་འདྲའི་སྟོམ་ནག་པོ་འདུག་སུ་གཅིག་བྱེད་མདོག་བྱེད་མ་སོང་། དེ་ག་ལ་སྤོ་ལགས་ཁོ་རང་གིས་ང་རོགས་པ་བྱེད་ད་ང་གཅིག་བྱེད་ད་དེ་འདྲའི་ཁོ་རང་ཁ་ནས་ཐོན་མ་སོང་། ད་ཡིན་ན་ང་ཚོའི་མིག་རྩར་གནས་ཚུལ་འདི་ཚོ་ཆགས་དུས་ཙམ་པ་ལ་ང་ཚོ་འདུག་མཐོང་རེད་བ། མཐོང་དུས་ཙམ་པ་ལ་ང་ཚོ་གི་ཡག་པོ་ཞིག་ལྟ་དུས་ཙམ་པ་ལ་ཨ་ནི་གཞི་ནས་ཧ་གོ་རེད་བ། ཨོ་འདི་རོགས་པ་བྱེད་མཁན་མ་རེད་ཤག་འདི་རྐུ་མ་རེད་ཤག་སྤོ་ལགས་འདི་གི་ཅ་ལག་འདི་ཚོ་འཁྱེར་གྱི་འདུག་ང་ཚོ་འདུག་ལྟ་བསྡད་ཡོད་མ་རེད་ད། ང་རང་ཚོ་འགྲོ་གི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 ་མིག་འདུག་ལྟ་གི་ལྟ་གི་བྱེད་ཡོད་རེད་ད། འདུག་ལྟ་བསྡད་ན་ཁོང་ཚོའི་དོགས་པ་ཟ་ནས་ཁོང་ཚོ་ནང་ནས་མི་གཅིག་སླེབས་བྱས་ནས་ང་ཚོ་ལ་གནོད་སྐྱེལ་མ་སྲིད་པ་མ་རེད་བ། ད་ངས་བཤད་དུས་ཙམ་པ་ལ་རྣམ་པ་ཚོ་གི་འདི་དྲན་ཡིན་ས་རེད། ཁོ་ལྟ་བསྡད་ཤག་ག་རེ་བྱུང་བ་དེ་ཆ་ཚང་ལྟ་བསྡད་ཤག་ནི་རོགས་པ་བྱེད་མི་འདུག་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། དེ་འདྲའི་ག་བ་ཡིན་ན་ཡོང་གི་མ་རེད་དེ་འདྲའི། འདི་སོ་སོ་ཐབས་མཁས་པོ་བྱས་ནས་ལྟ་དགོས་རེད་བ། སོ་སོ་འདུག་འགྲོ་གི་འགྲོ་གི་བྱས་བྱས་ནས་ཨེ་ནི་འདུག་ཕ་གི་ལ་ཕ་ཆུང་བ་འདི་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་འདུག་ཟེར་ནས་ལྟ་ན་མ་གཏོགས། མི་རྐུ་མ་རྒྱག་མཁན་ཅིག་ལ་ཁྱེད་རང་འདུག་ལྟ་བསྡད་ན་ཁྱེད་རང་ལ་དོགས་པ་ཟ་བྱས་ནས་ཁྱེད་རང་ལ་ སྲོག་ལ་ཉེན་ཁ་ཡོང་ཡས་དང་ཁྱེད་རང་ལ་འདི་དེ་བ་གནོད་སྐྱེལ་ཡས་དང་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་ངས་འོ་འདི་རྣམ་པ་ཚོ་ལ་ཡང་གསལ་བཤད་ཅིག་ཞུ་ན་བསམ་སོང་ར། ཡང་མང་པོ་ཅིག་དོགས་པ་སེལ་ཡས་ཆེད་དུ་ལ་ཡ། ཡང་མང་པོ་ཅིག་གིས་ཅིག་གིས་ཉེན་རྟོག་པ་ལ་ཁ་པར་བཏང་མི་འདུག་ལབ་ཡས་འདྲ་བོ་དང་ཡང་ཅིག་གིས་ཁྱེད་རང་གལ་སྲིད་དམག་མི་ལ་ཁ་པར་བཏང་བ་ཡིན་ན། ཁྱེད་རང་བུ་མོ་ལ་ཡི་མིག་དཔེ་བཟང་པོ་ཡོང་གི་རེད། འདི་འདྲའི་དཀའ་ངལ་འཕྲད་དུས་ཙམ་པ་ལ་འདི་འདྲའི་བྱེད་དགོས་རེད་ད། འདི་རེད་ཏན་ཏན་རེད། ཡིན་ན་བུ་མོ་མོ་རང་སྐབས་དེ་དུས་གནས་སྟངས་འདི་ཡོད་མ་རེད། མོ་རང་ཞེ་པོ་ཅིག་ཞེད་ནས་ཡིན་ན་མོ་རང་ད་ལྟ་མོ་ཊ་ནང་སླེབས་སླེབས་བར་དུ་མོ་ངུ་བསྡད་རེད། ང་ཚོ་ནང་སླེབས་སླེབས་པ་ནང་སླེབས་ཚར་ནས་ངའི་སྐྱེ་དམན་དང་ང་ཚོ་འདི་གནས་ཚུལ་སྐོར་ལ་བཤད་བསྡད་ཡིན་པ། ད་ག་རེ་ཆགས་ཡོད་ན་སྙིང་རྗེ་དེ་འདྲ་དེ་འདྲ་བྱས་ནས་ད་སྤོ་ལགས་དེ་ནས་ལོག་སོང་། ད་ཁོ་སྙིང་རྗེ་ཁོ་གྱོང་ཆེན་པོ་རག་སོང་། ད་སྟབས་ཡག་ནས་ཁོ་རང་ལ་སྙིང་རྗེ་རྡུང་རྡེག་དང་དེ་འདྲ་བཏང་མ་སོང་། གྲིབ་ཤག་དེ་འདྲ་བརྒྱབ་དེ་འདྲ་བྱེད་མ་སོང་། ད་ཁོ་རང་བར་ཆད་བྱུང་བྱས་ནས་ཁོ་རང་གི་ཅ་ལག་དེ་ཚོ་པོ་རང་ངོས་ནས་འཕྲོག་སོང་ཁྱེར་སོང་། དེ་འདྲ་བྱས་ནས་ང་ཚོ་ནང་ལ་སླེབས་ནས་འདི་སྐོར་ལ་ཡང་ང་ཚོ་ད་རུང་གནས་ཚུལ་འདི་གནས་སྟངས་འདི་སྐོར་ལ་ང་ཚོ་འགྲེལ་བཤད་བརྒྱབ་བྱས་ནས་དེ་འདྲ་བསྡད། བུ་མོ་ལ་ཡི་མ་གསལ་བཤད་བྱིན། རྐུ་མ་ཟེར་མཁན་དེ་འདྲ་ཡོད་རེད་ད། ཨ་ནི་སོ་སོ་ཡིན་ན་གཟབ་གཟབ་བྱེད་དགོས་རེད་ད། རྗེས་མ་སོ་སོ་མི་ཚེ་ནང་ལ། འོ་དེ་འདྲ་ཡིན། ད་ངས་འདི་གསལ་བཤད་རང་ཡིན་རེད་བ། ཡང་མི་ཁ་ཤས་ཤིག་ཏུ་ད་ལྟ་མཆན་སྐྱོན་མཁན་དེ་ཁོ་རང་ཚོ་ཡང་ཅིག་འདོད་བློ་མ་ཁེངས་དེ་འདྲ་ཆགས་ཤག་ཨ་ནི་ཁོང་ཚོ་ཅིག་ཁྱེད་རང་གིས་དེ་འདྲ་དེ་འདྲ་བྱས་ཤག་ཨ་ནི་ཅིག་གི་དེ་ལ་ཡ་ཨ་ནི་ཅིག་ཉེན་རྟོག་པ་ལ་ཁ་པར་བཏང་ཡ་ད་དེ་འདྲ་བྱེད་མི་འདུག་ཟེར་ནས། འོ་ད་རྒྱུ་མཚན་འདི་ཡིན། ཨ་ནི་འདི་རྣམ་པ་ཚོ་ཕལ་ཆེར་ད་ངེད་ཀྱི་ད་ལན་གྱི་བརྙན་ཐུང་འདི་གསལ་བཤད་ཀྱི་བརྙན་ཐུང་འདི་རྣམ་པ་ཚོ་གསན་པ་ཡིན་ན་རྣམ་པ་ཚོ་འདོད་པ་ཁེངས་པ་ཅིག་ཡོང་གི་རེད་བསམ་ནས་ད་རེ་བ་དང་སྨོན་འདུན་ཡོད་དོ། ད་ག་རང་ཡིན། ད་རིང་བརྙན་ཐུང་འདི་ནི་ད་ག་རང་མཚམས་བཞག་ཡིན། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་སྨོན་འདུན་དང་བཅས་ད་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་གཟིགས་ཡོང་། ཐུགས་རྗེ་གནང་།